རྣམ་པ་ཚོ་སྐུ་ཁམས་བཟང་། ང་ལི་ཐང་འཇམ་བྱམས་པ་ཡིན། ཕྱི་ལོ་2025ལོ་ཡི་ཕྱི་ཟླ་4པའི་ཚེས་23ལ་འཛམ་གླིང་དཔེ་ཀློག་གི་ཉིན་མོ་རེད། ཉིན་མོ་དེ་ལ་ཁམས་པ་བརྙན་འཕྲིན་ཁང་གིས་བྱམས་པ་ལ་དཔེ་ཀློག་ཞེས་པའི་ལེ་ཚན་ཞིག་སྤེལ་འདུག་དེ་དང་འབྲེལ་ནས་ང་རང་གི་དེབ་འདི་རྣམ་པ་ཚོ་ལ་ངོ་སྤྲོད་བསྡུས་བསྡུས་ཤིག་ཞུ་ན་བསམ་སོང་། དེ་ནས་དེབ་འདི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་ད་ལོ་པར་སྐྲུན་གནང་ནས་དུས་ཚོད་ཡུན་རིང་ཞིག་འགོར་མེད། སྤྱིར་བཏང་ས་སྐྱ་ལེགས་བཤད་ལྟ་བུ་ལ་ཆ་མཚོན་པ་ཡིན་ན། འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་ཁོང་གིས་ལོ་ངོ་780ཡི་སྔོན་ནས་བརྩམས་པ་ནས་བཟུང་སྟེ་ད་བར་དུ་ཆོས་དང་འཇིག་རྟེན་གང་ལ་ཡང་དེ་ནས་ཕན་ཐོགས་དང་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པའི་གི་དེབ་ཅིག་རེད། དེ་ནས་དེབ་འདི་ལ་ཡང་ཆོས་ཚན་ཟེར་ན་དེ་ནས་རབ་བྱེད་དགུ་ཡི་བདག་ཉིད་ཅན་ཞིག་དང་། རབ་བྱེད་དང་པོ་བརྒྱད་དེ་མི་ཆོས་རིག་གནས་སྐོར། རབ་བྱེད་ཕྱི་མ་ཆོས་དག་པའི་རབ་བྱེད་དེ་དམ་པ་ལྷ་ཆོས་ཀྱི་སྐོར་ནས་བརྩམས་གནང་དགོས་པ་དེ་འདྲ་རེད། དེ་ཡང་ཕར་ཅིག་རྒྱས་གསུངས་པ་ཡིན་ན་ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ཀྱི་རྣམ་གཞག་ཡང་ད་འདིའི་ནང་དུ་བསྟན་ཡོད་པ་དེ་འདྲའི་དཔེ་དེབ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ད་དེ་ཚོ་ཤོད་མི་དགོས་པ་ཅིག་གཙོ་བོ་ང་རང་གིས་བྲིས་པའི་གི་ད་འགྲེལ་བ་འདི་ལྟ་བུ་ལ་མཚོན་པ་ཡིན་ན། མ་གཞི་འགྲེལ་བ་ཞེས་པ་དེ་ལ་ཡང་ཅིག་དཀའ་འགྲེལ་དང་དོན་འགྲེལ་བསྡུས་འགྲེལ་དང་མཆན་འགྲེལ་ལ་སོགས་པའི་གི་འགྲེལ་བ་སྣ་ཚོགས་པ་ཞིག་ཡོད་ན་ཡང་། ང་རང་གིས་དེ་ནས་དཔེ་དང་སྒྲུང་ལ་བཞག་ནས་ཚིག་འགྲེལ་བརྗེས་སོང་བ་དང་། དེ་ནས་ལུང་གི་སྒྲུབ་བྱེད་བྱས་ནས་དེ་ནས་གཞུང་གི་ཕྱི་ཁོག་ཕུད་སོང་བ་ལྟ་བུ་མ་ཡིན་པ། དེ་ནས་རྩ་བ་རང་གི་ཐོག་ནས་འབྲུ་མནན་ནས་དེ་འདྲའི་འབྲུ་འགྲེལ་ཐབས་ཆག་ཅིག་བྱེད་དགོས་པ་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས། ད་འདི་དང་འདི་ལྟ་བུའི་གི་ལེགས་བཤད་ཁག་ལ་ཡང་ང་རང་ཚོའི་དགོན་སྡེའི་སྤྱི་ཚོགས་ཡིན་ན་རེད། ཡུལ་སྡེ་གི་སྤྱི་ཚོགས་ཡིན་ན་རེད། ཚང་མས་དཔེ་ཀློག་གཟབ་ནན་ཞིག་བྱེད་ཐུབ་པ་ཡིན་ན། དེ་ནས་གཅིག་ན་རྣམ་དཔྱོད་ཀྱི་ཤེས་རིག་མཐོར་འདེགས་སུ་གཏོང་བ་དང་། དེ་ནས་སོ་སོའི་གི་རིག་གནས་དེ་ཉིད་འཕེལ་རྒྱས་སུ་བྱུང་བ། དེ་ནས་ཀུན་སྤྱོད་ཡར་སྐུལ་གྱི་ཐོག་ནས་ཡང་དེ་ནས་ཅིག་ཤུགས་རྐྱེན་ཆེན་པོ་ཞིག་ཐེབས་རྒྱུ་དེ་ང་རང་ཚོས་100%གཏན་འཁེལ་བ་དེ་འདྲ་ཅིག་རེད་དྲན་གྱི་འདུག་རྣམ་པ་ཚང་མས་དཔེ་ཀློག་གནང་ཤོག